Gamer. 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 Me and poor gang. ཁོ་ཕ་སྒང་ནས་བསྡད་ཀྱོག་ལོ། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ཕྱི་ལོགས་ལ་དེ་རིང་ང་གནམ་གཤིས་ཏག་ཏག་འགྲོ་ཅིག་ཡག་པོ་འགྲོ་ཞིག་རྒྱག་དང་པོ་གངས་ཤི་མ་ཤི་རྒྱག་ས། རང་ཚོ་ངའི་བརྙན་ཐུང་གསར་པ་དེ་ལྟ་ཡོད་ཀྱི་རེད། ལོ་གསར་གྱི་བརྙན་ཐུང་དེ་ལྟ་མེད་ན་ལྟ་རོགས་བྱེད། ཨོ་རྒྱན་ཨོ་རྒྱན། ཨོ་རྒྱན་གོ་བ་འགྲོ་ལགས་ཤོག་ཨོ་རྒྱན། ཨོ་རྒྱན་ཕམ་འདུག་ཨོ་རྒྱན་གོ་བ་འགྲོ། ཨོ་རྒྱན་གོ་བ་འགྲོ་འདུག་ཨོ་རྒྱན་ཨོ་རྒྱན་ལགས་ཤོག་ཨོ་རྒྱན་ལགས་ཤོག་ཨོ་རྒྱན་གོ་བ་འགྲོ། ཨོ་རྒྱན་ལགས་ཤོག་ཨོ་རྒྱན་གོ་བ་འགྲོ། ཨོ་རྒྱན་ལགས་ཤོག་ཨོ་རྒྱན་གོ་བ་འགྲོ་ན། ཁྱེད་ཅག་ཨོ་རྒྱན་ག་ཚོད་བཤད་འདི་ལ་ང་ཡི་བཏང་ཡིན་ཀྱེ། དེ་སྐར་མ་10་ལ་ཆོས་གྲོགས། ང་ཚོ་དེ་ཤོ་པིང་བྱེད་ར་མྱང་དེ་ད་བསྡད་ས་མེད་ར་ཁོ་ད་ད། ཡོད་སྤྱང་པོ་དེ་གས་ད་ནི། ཁོ་ད་ཡོད་ཡ། ཨོ་རྒྱན་གོ་བ་འགྲོ་ནོ། ཨོ་རྒྱན་གོ། Can I get one scoop of coconut in a little cup? Focus on here. ཨ་ལ། བྱམས་པ་ཅིག་ངོ་ཀ་ལ་ཧ་ཉོ་གང་ཡོང་ད་འདི་ཤེས་གོ་རེད་བསམ་སོང་། ཚ་དེ་ང་འདི་ཤེས་གོ་རེད་བསམ་སོང་། This coconut flavor. ང་ཊྲའི་བྱས་ན། ཨ་མ། So good. ཁ་ཐུག་ཡོད་ཡ་འདི་ཟས་ཡོད་རོ་ཤོ། སྐྱ་སྣུམ་ཟས་ཡོད་རོ་ཤོ། ཝེ་འགྲོ་ལ་ཁ་ར། ང་ད་ཁ་ཐུག་ལས་ཀ་ལེན་ད་ཁོ་ཚོ་འཁྱམ་བསྡད་ཤི་དེ་མོལ་ལ། Next day. ཚང་མ་ལ་འོ་སྔ་དྲོ་བདེ་ལེགས། ད་དང་ང་ཚོ་མོལ་ལ་འཁྱམ་བྱས་ཤོ་པིང་བྱས་མ་སཱཇ་དང་ཨ་མ་གི་ཤོལ་ཌར་གང་བཟང་སྐྱིབས་སིང་བྱས་སའོ་ཡ། ད་དེ་རིང་ང་ཚོ་ཡར་ཞོགས་པ་ཡར་རན་ས་ལ་ཡིན། ཨ་ནི་ཟླ་བ་ག་ཅིག་ཊེསི་ཡོད་མ་རེད། ཨུ་རྒྱན་ཧ་གོ་མ་རེད། ཨ་ནི་ཨུ་རྒྱན་ལ་ཟླ་བ་ཊེསི་དེ་སྤྲད་ག་ལེན་པ། ཨ་འདི་ལ། ཨ་ནི་ཨུ་རྒྱན་ལ། ང་དེ་རིང་ཡོད་ཡོད་བློག་ག་ནི་མགྱོགས་རོགས་རེད། ཨའི་ཕོན་17། ཨའི་ཕོན་17་ནི་མགྱོགས་རེད། བློག་ག་འདི་གི་ཧོག་ཡ། ཝར་ཊི་ཀལ་གི་ཡོད་ད། འདི་འདྲ་ལ་ལེན་སི་ཀེབ་ཆགས་འོ་རེད། ཨོ་གསར་པ་རང་མེད་དེ། ལེ་ལོག་དོ་འོ་འདི་ལ་ས། ལེ་ལོག་ད། ད་ང་ཚོ་རང་ཁ་ལག་ང་ཡི་ར་ནི་ཁ་ལག་ལི་ར་ནི་རང་ཚོར་སྟོན་གོ། གྲོད་ཁོག་ཡོད་ཐོག་ཏུ་མ་ལག་ལོ་ཆུ་ཚོད་ག་ཚོད་ཞིག་ལོ་བ། གཉིད་དུ་ཆ། གྲོད་ཁོག་ལྟོགས་འདུག་གནམ་གཤིས་དཔེ་ཡག་པོ་འདུག་ཡང་། གནམ་གཤིས་ཨབ་ཌེ་ཊི་ཡིན་པ་ར་ཡིན་མ་དག་པ། ཆུ་མིག་ཤུ་རི། Okay, see ya guys. Cheers. ཆ་བེ་ཅ། ཞོགས་པ་ལངས་ནས་ཁ་ནང་ན་ཁ་ལག་དང་པོ་དེ་ཀོལ་ཌི་ཀོ་ཧྥི་རེད་ཤག་ལ་ཊེ་རེད་ཤག་ཨོ་ཀེ་འདི་གཅིག་ལྟ་ད་ཐམ་ནེལ་བྱུང་། ལགས་སོ། ཁ་ལག་ཡོད་ཞིམ་པོ་འདུག་ཁོ་ཡོད་ཞིམ་པོ་བྱུང་སོང་། ཨ་ནི་ང་ཚོ་ཚལ་བག་ལེབ་དེ་ང་དྲན་པ་བརྗེད་འདུག་ཨ་ནི་ཚལ་བག་ལེབ་ང་ཡིན། ད་ཁ་ལག་ག་འདྲ་འདུག་ཡིན་རི་བིའུ་སྐད་ཆ་དྲིས། འདི་གས་ཁ་ལག་ག་འདྲ་བྱུང་། ཡོད་ཞིམ་པོ་འདུག་ཨ་ནི་ཨུ་རྒྱན། མིན་ཨུ་རྒྱན་འདུག་ཨུ་རྒྱན། ཨུ་རྒྱན་ཞིམ་པོ་བྱུང་ཟེར། ཞིམ་ཤོས། ད་འདི་ཟ་རྒྱུ་དེ་ཅ་ན་གོར་མ། གོར་མ། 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 ཅ་ན་འདི་ཞིམ་པོ་བྱུང་ཤག་ཨུ་རྒྱན། ཅ་ན་གོར་མ། མ་རེད། ལ་ཟེར་ཅ་ན་འདི་འདྲ་ཤོར་འོང་། གོར་མ། ཅ་ན་གོར་མ། ཅ་ན་གོར་མ་རེད་ལེ། ཏང་ཙི་དེ། Cheers. Cheers. དེ་བས་དེ་ནོ། ཤ་ག་འགྲོ་དེ། ཕ་མར་ཚུར་ཕ་ཆ་འདུག་ཁོ་ཚོ་ཕེ་ཝ་རི་ཊི་རེད་དེ། ཨ་ནི་ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨ་ནི་ད་ང་ཚོ་གི་ད་ལྟའི་དེ་རིང་གི་བྷ་རན་ཆི་གི་སྦྱིན་བདག་ཨ་ནི་གུས་མོ་ཆོས་འཛོམས་རེད། ཅི་ཞིག་འདུག་མོ་རང་རེད། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ལ། ཟླ་བ་ཆེ། Okay guys, ད་ཐེ་ན་ང་ཚོ་འདི་རྗེས་ལ་སི་ཊི་ལ་འགྲོ་ཡ་ཡིན། མེཊ་ལའིཕ་སི་ཊེ་ཌི་ཡམ་ལ། མེཊ་ལའིཕ་སི་ཊེ་ཧ་རེ། ཧ་རེ། མེཊ་མིའུ་ཛི་ཡམ་ར། ཧ་རེ། མེཊ་མིའུ་ཛི་ཡམ། ཨོ་ང་མེཊ་ལའིཕ་སི་ཊེ་ཌི་ཡམ། Oh my god. གོ་འདུག་གོ་འདུག་ང་རང་ནིའུ་ཇར་སི་ནི། ང་ནིའུ་ཇར་སི་ནི་ཡོད། བྱེད་པ་ཅིག་ཤ་མེཊ་ལའིཕ་སི་ཊེ་ཌི་ཡམ་ཡོད། མིག་ན་འོ་འདི་མཐོང་གོ་མེཊ་མིའུ་ཛི་ཡམ་ཡ། མེཊ་མིའུ་ཛི་ཡམ་རེད། མེཊ་མིའུ་ཛི་ཡམ་ལ། ང་མེཊ་མིའུ་ཛི་ཡམ་ལ་ང་ཕར་སི་ཊི་ཊའིམ་རེད། ཕར་སི་ཊི་ཊའིམ། So ང་རང་ཚོ་ལ་ཁྲིད་འོ་ར། ཨ་ནི་ཕེ་ཤོ། ད་ང་ཚོ་མེཊ་མིའུ་ཛི་ཡམ་སླེབས་སོང་། Fifth Avenue ལ། Me and Urgen and Diki. Oh ah, oh ah. Oh ah, oh ah. སམ་མར་ལ། ཨོ། ལན་འདི་སྙིང་རྗེ་མོ་དཔེ་མི་ཊུ་རི་སི་མང་ཆེ་པར་རྒྱག་དེ་ལ་ཚང་མ་ཤིང་སྡོང་གང་ས་ཤར་ལོ་མ་དེ་ཚོ་སྙིང་རྗེ་མོ་དཔེ། ཨ་ཡོ་དེ་ལ་མེཊ་མིའུ་ཛི་ཡམ་ནང་ལོགས་འཛུལ་མ་མྱོང་། ང་སླེབས་ཕྱི་ལོགས་སླེབས་སླེབས་ཡིན་པ། ནང་འཛུལ་མ་མྱོང་། ང་ནང་ལོགས་འཛུལ་མ་མྱོང་། སམ་མར་ལ་ཀིའུ་པེ་ར་འདི་ཡོད། མཐོང་ས་དེ་ལ་མི་མང་པོ་འདུག་ད་དེ་ལ། ཀོ་ཧྥི་གིན་ཤོ་ལ་ས། མེཊ་མིའུ་ཛི་ཡམ། སམ་མར་ག་དེ་གང་ས་ཆུ་ཕའུན་ཊེན། ཨོ་ཨེ་འདྲ་དེ་ར་དེ། ཐོག་ས་མི་དེ་ས་འདྲ་ག་འདྲ་ཀྱིམ་ཏོག་དེ་ཤི། ད་འདི་ལ་མེཊ་ག་ལ་དེ་ཚོགས་ད། ད་འདི་ནང་ལོགས་ལ་འདིར་ཤ་ཕ་གི། The paintings of the Met. Helen Schroesselbach. Heroine, heroine, hero, heroine པུ་ར་དེ་ལི་འོར་ད། ནམ་གི་དེ་ལི་འོར་རེ་ལི། མེཊ་ག་ལ་ཚོགས་ས། ད་ག་འདྲ་དུ་ཆུ་ལོ་ལ། ཁོ་མོ་ཨ་སེ་ད། ད་ན་ཡོ་ཀོན་སི་ཊྲག་ཤན་འགྲོ་དུ། ཡིན་ཆེ། འདི་ཆེ་དུ། འོ་འདི་ཆེ་ད། ཆོམ་ནི་ཆེ་དེ། ཨོ་རྒྱན་ཆེ་ད། ཆོམ་ནི་རྐང་པ་ཡིན་ནི་སོ། མ་རི་ཡུར་དོག་པོ་ཆེ་ཡག་པོ་ཞིག་མི་ཤེས། ཨོ་ཚོ་ཆེ། ད་ང་ཚོ་ཡ་སེན་ཊྲལ་པཱརཀ་ལ་སླེབས་ཡོད། སེན་ཊྲལ་པཱརཀ་ཡ་པུ་ར་ད་གང་། ཨུ། ཆང་ས་ཡ། ལ་བ་པུ་ར། འདི་ལ་ཁྱི་ཨའུ་ཊིང་རེད། ཁྱི་ཨིན་འདྲ་མང་པོ་འདུག་མཐོང་བ་དེ། ཁོ་གཞས་བཏང་ནས་སྐྱིད་མོ་འདུག་ད་འདི་པུ་ར་ཆུ་རེད། ད་ཆུ་པུ་ར་འཁྱག་པ་ཆགས། ནང་ལོགས་ལ་པུ་ར། ཚང་མ་སའིཌ་ལ་ཁོ་ཚོ་ཁོ་ཁང་པ་ཁོ་ར་རྡོ་བ་དང་འདི་འདིར། ཐེ་ཚོ་དང་། ངང་པ་ངང་པ་རོ་ལིང་འདི་ལ་ཆ། ཁོ་ཚོ་ཁ་ལག་ཧར་ཟེར་ན་ད། འབྲུ་རོ་ཡིན་ར། དེ་འདི་པུ་ར་ཚོར་ད་ཚོ་པུ་ར། ང་ཚོ་ག་བ་ལས་ལོག་ཡ། ཤེ་རུ་ཁཱན་ག་ཅེ་འདི་ལ། ཕའུན་ཊེན་འདི་ལེར་དེ་ཤེས་དོན་ད་དེ། ཁོ་ཕ་གང་ནས་བསྡད་རྒྱུ་ཕའུན་ཊེན་འདི་ད་ཆུ། ཆ་འདི་པ་ར་འཕྲོད་འགྲོ་རྒྱུ་ཕ་དེ། འདིར་ད་འདི། ས་ཆ་འདི་རེད་ཤག་དེ། དེ་ནས་གང་ནས་སླེབས་ཡིན་པ། དེ་ནས་འདི་ཤེ་རུ་ཁཱན། དེ་ནས་ཕའུན་ཊེན་བ་མཐོང་ད། རི་ཁྲོད་ཆུ་ད་ང་ཚོ། ད་ཡོ། ཤ་རུ་ཁཱན་འདི་གང་འཛེགས་ད་ཡིན་ནའི་ང་ཚོ་འཛེགས་མེད། ད་let's go down. ད་འདི་བ་ནས་ཐོན་ལེ་next step. Okay guys, let's go. དེ་གཉིས་གོ་གདོང་བཏབ་ཡོ་ཁོ་རོ་རློན་པ་ཆགས། ཇུ་ད་ད་ཇུ་དར་ད། འཁྱག་པ་མ་ཞུ་ནི་ག་འདྲ་འདུག་ཨེ་འདྲ་ཚོར་རོ། ཏེ་ཤི་ཀོ་ཨ་མ་ཀྱེ། ཨ་ནི། ཚ་གཏོར་བཞག་བཞག་འདུག་ཨ། ང་ཚོ་བ་འགྲོ། འདི་བ་ནི་ཡང་སིན་ཇུ་ཤེ་རུ་ཁཱན་ག་ཆི། བ་ཊ་ནལ་བ་ཆུ་རུ་ད། འོ་འདི་ཀྱེ། ཤེ་རུ་ཁཱན་ཕེན་ད་མར་ད་སལ་མ་ཁཱན་ཕེན་ད་ལེ་ཆུ། འདི་ནི་རིག་རེ་ཆོག་ར། Let's go. ད་ང་ཚོ་དེ་ལ་རྒྱལ། དེ་ནང་ལོགས་ནས་ནག་ཁུང་གི་མ་འཕྲོད་ལེར། Okay guys, let's go. བོད་རྒྱལ་ལོ། སྐྱིད་སྐྱིད་སོ་སོ་ལྷ་རྒྱལ་ལོ། ཨ་མ། ལ་ངས་འདི་གིར། རང་ཚོ་བིའུ་ཅིག་ལྟ་ད་སན་སེཊ་མཐོང་ལ་ཞིག་ལྟ་ར་ཡང་བིལ་ཌིང་འདི་ཚོ་བཀག་ཨེ་འདྲ་ཡིན་བྱུང་མི་འདུག Oh my god. གཞིས་ཆགས་དྲན་སོང་། གཞིས་ཆགས་ཀྱི་སན་སེཊ་ཨིབ་ནིང་དྲན་སོང་། སྐད་ཆ་སྐད་རིག་པོ་ཆགས་སོང་། Oh my god, view ཨེ་འདྲ་ཡིན་བྱུང་མི་འདུག चार तरफ है मेरे। Play pot yogurt. ངའི་སྲིང་མོ། ཞིམ་པོ་རེད། Okay, let's try this. Ice cream འགྲོ་འདུག་གས། Yogurt. Buddha Bar ནས་ཡང་ང་ཚོ་ཡང་ཐ་མལ་ལ་འགྲོ་གི་རེད། ད་དེ་རིང་ཨུ་རྒྱན་ཡང་ནིའུ་ཇར་སི་ལ་ཨུ་རྒྱན་ཀ་ལི་ཧྥོར་ནི་ཡ་ནས་ནིའུ་ཡོག་ལ་ར་ང་ཚོ་སྐྱིད་པོ་བཏང་ག་འགྲོ་གི་རེད། ཨུ་རྒྱན་སྟོན་གོ་ཚང་མ་ག་རེ་ག་རེ་ཡོད། ཆུ་ཚོད་2་པ་ཟིན་གྱི་འདུག་ད་ཁོ་ཚོ་འདི་ཊྲའི་བྱེད་དགོས་རེད་ད་ཧོ་གི་ཡ་ཁོ་རང་གཉིས་ཀྱང་། མ་རེད་ན་ཧ་མེད་ད་ལན་ད་ད་ད་ནས། ཀྱག་ཀྱག་ཀྱག་ག་རེ་གཞས་ག་རེ་གཞས་ག་རེ་བཏང་ད། འདི་ལ། འདི་ལ་འདི་མའོ་ཝི་གཞས་འདི་ག་རེ། ད་ང་ཚོ་པེ་ལེ་སི་སླེབས་སོང་། ག་རེ་སླེབས་ལ་ཡོད་རེད། དེ་ཧ་རང་ right here. Oh my god. Finally ཇོན་ཨ་སྐྱ་མི་བར་མི་འདུག་ཀྱ། 2000 years later. ཚང་ལོ་བརྙན་ཐུང་ནང་ཡང་བསྐྱར་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་ང་ཚོ་ལ་ཊེ་རེན་ནང་འགྲོ་གི་ཡོད། ཨ་ནི་ང་ཚོ་ག་པར་འགྲོ་ཡ་ལབ་པ་སོ་ཧོ་ལ་འགྲོ་ཡ་ཡིན། དང་ཤོས་ཡོད། དང་ཤོས་དེ་ཁ་ལག་ཟ་འགྲོ་ཡ་ཡིན། ཨ་ནི་དེ་རྗེས་ལ་ང་ཚོ་ཤོ་པིང་འགྲོ་ཡ་ཡིན། ཨ་ནི་ང་ཚོ་ཊེ་རེན་འགྲོ་གི་ཡོད། ད་ང་ཚོ་ཟ་ཁང་སླེབས་པ་ཡིན། དང་ཤོས་དེ་གྲོད་ཁོག་ལྟོགས་པ་ར། ངེད་ཀྱི་སི་པ་གེ་ཊི་ང་ཡིན། That's the avocado toast. And also the ཤོག་ཤོག་ལེན། ཤ་མེད་རེད་ཤ་མེད། ཨ་སོ་ཤ་མེད། ངས་ཅི་ཀེན་བོལ་སི། ཨ་ནི་སི་པ་གེ་ཊི། Hello guys, the quick update. ང་ཚོ་འདི་ལ་ཅ་ལག་ཉོ་ག་སླེབས་པ་ཡིན། ཨ་ནི་ as always ང་དང་ཨོ་རྒྱན་དེ་ཀའུ་ཆི་ལ་བསྡད་དེ་ཡོད། འདི་གི་ད་སུ་དོན་ཁོ་རང་ངའི་རང་ཚོ་ལ་འགྲོ་སོ་ད་ག་ལ། སོ་ཡ་རང་ཚོ་ལ་ཨབ་ཌེ་ཊི་ཀུའིག་ཨབ་ཌེ་ཊི་ཅིག་བྱེད་ཡིན་པ། ཡ་པར་རྒྱབ་ད་ར་ང་ཚོ་པར་རྒྱབ་པ་པར། ཨ་རི་ཅག Going back home. ད་ང་ཚོ་ལོག་འགྲོ་ཡིན་ནང་ལ། དེ་རིང་དགོང་དག་ཁ་ལག་དེ་འདི་གི་སི་པེ་ཤལ་ཁ་ལག་ཡིན་ས། ཡ་ནིའུ་ཡོག་ལ་ད་ལ་ཕིང་བཙོང་མཁན་ཞིག་སླེབས་ཤག་ཨ་ཅག་ལ་ཕིང་། ལ་ཕིང་ལ་ཕིང་སི་ཀ་མི་ཤོག་ལ་ཕིང་ལ་ཕིང་ཤོག་ལ་ཕིང་ཤོག་ཨ་ནི་ཤ་རྫུན་མ་ཡོད་རེད། ཤ་རྫུན་མ་ཡོད། མོ་ལན་ཆི། ལན་ཆི་དེ་རིང་འདི་རེད་ད་ང་ཚོ་ཆི། ང་ཚོ་ཡོད་རེད་ད། ལགས་སོ་གཟིགས་གཟིགས་བྱེད་རོགས་གནང་། ལ་ཕིང་དཀར་པོ་དེ་འདྲས་འདུག་སེར་པོ་དེ་འདྲས་འདུག་སི་མེད་དང་ཚང་མ་པར་ཕེཀ་ཊི། རི་བིའུ་རི་བིའུ། A1. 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 A1 fantastic. ད་ང་ཚོ་ཡ་གཞིས་ཆགས་ཀྱི་ཝི་ལོག་རྙིང་པ་ལྟ་འདོད་ལོ་གསར་གྱི་རྙིང་པ་ཝི་ལོག And then Birthday cake. ང་ཚོ་birthday girl. ལོ་28། Happy birthday to you. Happy birthday to you. Happy birthday, dear Yang Jin. Happy birthday to you. A few inches later. ཨོ་བོད་ནས་all the way from Tibet. བོད་rapper དེ་ཚོ་གཙང་བོ་ལ་ཟེར་བ། བྱ་བ་ལམ་འགྲོ་ཀམ་པ་ནི་རེད་ལ། Thank you for being here. बहुत बहुत धन्यवाद।